ཡ་ད། གྲོང་སྡེ་18་གྲོང་མི་19། ལྷུན་པོ་ཁྱེད་ལུང་པ་ཕུ་སྟོད་ཀ། ཁྱེད་ཀོ་ཚོ། འཕགས་པ་སྤྱན་རས་གཟིགས། རང་བྱོན། རྡོ་བརྐོས། གང་མ་མཛད། མཆོག་ཏུ་གྱུར་པ་དེ་ནའུ་ལེ་བསྟན་རྒྱ་ཞིག་ད། ནག་མི་ནང་སེང་འདི་ནས་ནས་མེད་ན། ཁྱེད་ཧ་ལམ་འདི་དེ་དགོས་མི་དགོས་མི་ནུ་བ་ཉིན་ནས་ནའུ་ལེ་བསྟན་རྒྱ་ཞིག་འུ་ཚོ། ཁྱེད་བབ་རང་བཅོས་ཤ་ཡ། ཡིན་ནི་ད་ཅིག་སི་པི་ར་ད་འུ་ཚོ་ཧ་ལམ་འདི་ཉམས་ཆག་གེ་ཡ་ད་འུ་ཚོ། ཉམས་གསོ་ཡག་གོ་ཉེ་ད་ཅིག་གསར་བཞེངས་མཐོང་རྐྱེན་ད་དེ་འུ་ཚོ་ཤེས་ས་ཅིག་གཙང་མ་བཅོས་ས་ཞེས་དོན་ཅེས་མཐོང་ཡ་ད་འུ་ཚོ། ཡ་གཞན་ཡ་ནི་ཤོ་ཅི་ལས་བསྟན་རྒྱ་ད་འུ་ཚོ་དྭགས་པོ་ཚོ། དགེ་བཤེས་བློ་བཟང་ཆོས་དར་སི་ཞིག་སངས་རྒྱས་ཀྱི་རིང་བསྲེལ་ཆེན་མོ། གསུང་ཕུལ་ཡ་ཞིག་མཆོད་རྟེན། ཞིག་བྱང་ཆུབ་མཆོད་རྟེན་རྣམ་པར་དག་པ་དེ་བསྟན། ཁྱེད་ཀོ་ཚོ་མཆོག་ཏུ་གྱུར་པ། ནའི། ཡ་གཞུང་འོ་ནི་ད་ཁྱེད་ཀོ་ཚོ། ཁྱེད་ཀོ་ཚོ་ཞིག་ཕེབས་མཁན་ནང་ཕེབས་སེ་ཉེ་ད་ཁྱེད་ཡུལ། སྟོད་ཆེ་ནའུ་ཡིན་ནི། ཁྱེད་ཀོ་ཚོ་རྩ་ཐེམ། གང་མ་མཛད་རྣམ་པར་དག་པ་དེ་ནའུ་ཡིན་པོར། གཅིག་གི་རང་ཡིན་དེ་ནས་ནས་ཐར་རུ་ནི། མ་ང་བསམ་པ་ཨེ་ཅེ་ལེ་བསྟན་རྒྱ་འོང་ཚོ་ཞེས་ཕེབས་ས་ཉེ་བཞུགས་འདུག་ཨེ་ཅིག་ཨུ་ཚུགས་ཐོར། ད་ག་ཚེ་ག་ཚེ་དེ་རིང་ནས་ནས་ཅིག་ཡས། མཐོང་གི་དེ་ནས་མཐོང་གི་གཏོང་ངོ་། ཅེ་ཡར་ཟེ་ལག་མར། མར་འབྲུག་པོ་བསམ་རྒྱལ། མར་ཨ་མ་སྒྲོལ་མ་ལགས་རྒན་རྒྱན་ནས་ཅེ་ཡས། གཏོང་ངོ་ནོ་ཡིན། ཕྲེ་སེང་སེང་ཁམས་སང་སང་ཡ་ནོ་ཡི་ཤོ་ཅིག་འོང་ཚོ། ཅིག་གནས་སྐོར་ར་ཕེབས་སེ་ཉེ་བཞུགས་འདུག་ཤོ།